བོད་མིའི་སྒྲིག་འཛུགས་ཀྱིས་འབྱུང་འགྱུར་ཡོ་རོབ་རྒྱལ་ཁབ་སྤེན་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་COP25སྐབས་སུ་ཆེད་ཕེབས་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་བོད་ཀྱི་ཁོར་ཡུག་གནད་དོན་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་བའི་ཐོག་ནས། ལྷན་ཚོགས་ནང་ངེས་པར་དུ་གླེང་སློང་ཡོང་བའི་འབོད་སྐུལ་ཞུ་རྒྱུའི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་རྒྱུ་རེད་འདུག། ལྷན་ཚོགས་དེ་ཟླ་བ་12པའི་ཚེས་པ་2ནས་13བར་འཚོགས་རྒྱུ་ཡིན་པ་རེད། ཟླ་བ་འདིའི་ཕྱི་ཚེས་6ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་ཀྱི་ཁོར་ཡུག་ལས་འགུལ་ཆེན་མོ་དེ་དབུ་འབྱེད་གནང་ཡོད་པ་རེད། ད་རིང་བོད་ཀྱི་བརྙན་འཕྲིན་གསར་ལས་ཁང་གི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་ཁོང་གི་ལས་རོགས་བདེ་ཆེན་དཔལ་མོ་ལགས་ཕེབས་བཞུགས་གནང་ཡོད། རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་ངས་དྲི་བ་དང་པོ་དེ་བསྟན་པ་ལགས་ནས་འགོ་འཛུགས་ཞུ་གི་ཡིན། ད་ད་ལན་བོད་ཀྱི་ཁོར་ཡུག་གི་ནི་གཞི་རྒྱ་ཆེ་བའི་ལས་འགུལ་འདིའི་དམིགས་ཡུལ་གཙོ་བོ་ག་རེ་ཡིན་ན། ལགས་རེད། འཆི་མེད་ལགས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རེས་ཀྱི་ཁོར་ཡུག་ལས་འགུལ་ཆེན་མོ་ཐེངས་གཉིས་པ་དེ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་མཐོ་སྒང་གི་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་བཞག་ཐུབ་ཡ་དང་སྟོན་ཐུབ་ཡ་དང་གསལ་བསྒྲགས་བྱེད་ཐུབ་ཡ་དེ་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད། ལགས་རེད། ད་ལྟ་རྒྱལ་སྤྱིའི་ཁོར་ཡུག་ཆེན་མོ་འདི་ད་ལས་འགུལ་ཆེན་མོ་འདི་ཐེངས་གཉིས་པ་ཆགས་ཀྱི་ཡོད་དུས། ཨ་ནི་སྔོན་མ་ད་2015ལོ་ལ་COP21སྐབས་སུ་ཡང་བོད་ཀྱི་ཨ་ནི་ཁོར་ཡུག་ལས་འགུལ་ཆེན་པོ་ཞིག་སྤེལ་གནང་ཡོད་རེད། འདི་ད་ད་ལྟའི་COP25བྱེད་དུས་ད་དུས་ཡུན་འདིའི་ནང་ལོགས་ལ་ཚོགས་ཆེན་བཞི་གྲུབ་ཟིན་པ་རེད། ད་ད་ལན་ཡང་གཞི་རྒྱ་ཆེ་བའི་ལས་འགུལ་གཉིས་པ་འདི་སྤེལ་དགོས་ཡ་རྒྱུ་མཚན་ག་རེ་རེད། ལགས་རེད། ད་སྤྱིར་བཏང་2015ལོ་ལ་ང་ཚོ་གི་ཁོར་ཡུག་ལས་འགུལ་ཐེངས་དང་པོ་དེ་སྤེལ་བ་དེ་ཡང་སྐབས་དེ་དུས་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་སྐབས་ནང་ནས་ད་གལ་ཆེ་ཤོས་ཤིག་རང་བཞིན་གལ་ཆེ་བ་ཞིག་ཆགས་བསྡད་ཡོད། དེ་དུས་རྒྱལ་ཁབ་190ལྷག་ཙམ་གྱིས་ཡང་བར་སྣང་ལ་རྫོགས་བཏང་གི་མིན་ཟེར་བའི་མཚན་རྟགས་བཞག་པའི་དུས་ཚོད་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཨ་ནི་ལོ་བཞི་གང་ལྔ་ཙམ་རྗེས་ལ་ཨ་ནི་ད་གང་མཆན་གང་བཀོད་པ་དེ་ཨ་ནི་ལག་ལེན་བསྟར་ཡག་གི་ཐབས་ལམ་དེ་འགོ་བཙུགས་ཡ་ཡིན་ཟེར་ནས་ལོ་རྗེས་མ་ནས་འགོ་བཙུགས་དགོས་ཡ་དེ་ཡིན་ཙང་ད་ལོ་དེ་གནད་འགག་ཆེན་པོ་དུ་ཆགས་ཡོད། དེ་བྱས་ནས་ང་ཚོས་ཡང་ལས་འགུལ་སྤེལ་བྱ་བའི་རྒྱུ་མཚན་གཅིག་དེ་ཡིན། ད་རྒྱུ་མཚན་གཉིས་དེ་ཡང་ང་ཚོ་ལོ་བསྟུད་མར་ཁོ་དེ་ནས་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡག་གི་ཆ་རྐྱེན་ཡང་འཛོམས་ཀྱི་མ་རེད། དེ་ཡིན་ཙང་ཁོ་རྟག་པར་སྤེལ་ཐུབ་ཡ་ཞིག་མ་རེད། སྤྱིར་བཏང་ང་ཚོའི་ངོས་ནས་རྒྱ་ཆེ་ཆུང་མ་ལྟོས་པར་སྤྱིར་བཏང་ལོ་བསྟུད་མར་ང་ཚོ་ཚོགས་འདུར་བཅར་བསྡད་ཀྱི་ཡོད་རེད། ཡིན་ན་ད་རེས་དེ་ལ་གལ་ཆེན་པོ་བཅར་ཡ་དེ་རྒྱུ་མཚན་གཙོ་བོ་དེ་ཁོ་སྤྱིར་བཏང་གི་ཁོར་ཡུག་ཚོགས་ཆེན་ཁོ་རང་གལ་ཆེན་པོ་ཡིན་པ་དང་། གཉིས་པ་དེ་ནི་ང་ཚོ་ལ་དེ་སྤེལ་ཡག་གི་ཆ་རྐྱེན་ཞིག་ཡོད་བསྡད་པ་ཅིག་ཨ་ནི་གསུམ་པ་དེ་ཨ་ནི་ད་ལྟ་བོད་ཀྱི་མཐོ་སྒང་གི་ཁོར་ཡུག་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་དེ་འདྲ་མང་པོ་ཐོན་ཡོད་པའི་སྐབས་སུ་དེ་ཡང་གོ་སྐབས་ཤིག་ཟིན་གྱི་དམིགས་ཡུལ་རབ་ཏུ་ཆགས་བསྡད་ཀྱི་རྒྱུ་མཚན་གསུམ་དེ། ལགས་ལགས་སེ། ད་བདེ་ཆེན་དཔལ་མོ་ལགས་ལ་བཀའ་འདྲི་ཞུ་ཡ་ལ། ད་ད་ལན་ཨ་ནི་ཁོར་ཡུག་གི་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་འདིའི་ནང་ལོགས་ལ་ཡང་ཅིག་ལས་དོན་མང་པོ་ཅིག་བང་སྒྲིག་གནང་འདུག་ཨ་ལ། དེ་ཚོ་ཅིག་ངོ་སྤྲོད་གནང་དང་། ལས་དོན་གཞན་པ་ག་རེ་ག་རེ་ཡོད་རེད། ལགས། འདི་ད་ལྟ་འདི་ང་ཚོ་ཁེམ་པེན་འདི་ན། ལགས་རེད། ཁེམ་པེན་ནང་ལོགས་ལ་ནི་ལས་འགུལ་ཁག་དྲུག་ཙམ་ཞིག་ང་ཚོ་གོ་སྒྲིག་ཞུས་ཡོད་རེད། འདི་ནང་ལོགས་ལ་ད་ང་ཚོ་དང་པོ་སྐུ་ངོ་སྲིད་སྐྱོང་ནས་ཨ་ནི་སྤྱི་ཟླ་11གི་ཚེས་6ལ་ནི་ང་ཚོ་དབུ་འབྱེད་བྱས་ནས་ཨ་ནི་ད་ལྟ་ལས་འགུལ་ཁག་ད་ལྟ་འདི་སྒང་ལ་ཁག་ལྔ་ཙམ་ཞིག་ང་ཚོ་གིས་གོ་སྒྲིག་བྱས་ཡོད། ད་ལྟ་འདི་དང་པོ་ད་ལྟ་ག་རེ། པེ་ནལ་ཌིས་ཀ་ཤན་འདི་བྱས། ཨ་ནི་བགྲོ་གླེང་འདི་བྱས། ཨ་ནི་འདི་མཇུག་ལ་ནི་ང་ཚོ་ད་ལྟ་ཚེས་17ལོ་ལ་གཟའ་ཉི་མ་རེད། གཟའ་ཉི་མ་ལོ་ལ་ནི་Climate Run for Tibet ལབ་ཅིག་བང་རྒྱུག་ཅིག་གོ་སྒྲིག་བྱས་ཡོད། འདི་མཇུག་ལ་ནི་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་ལ་ནི་ང་ཚོ་གི་ཁོར་ཡུག་གི་གལ་ཆེ་ཤོས་ག་ཚོད་ཡིན་མིན་དང་། འདི་སྒང་ལ་ནི་ང་ཚོ་གི་འགྲེམས་སྟོན་བྱས་བྱས། འདི་སྒང་མཉམ་དུ་ལ་ནི་བགྲོ་གླེང་སྤེལ་རྒྱུ་ཅིག་གོ་སྒྲིག་བྱས་ཡོད་རེད། ཨ་ནི་འདི་མཇུག་ལ་ནི་ང་ཚོ་ད་གཙོ་བོ་དེ་ད་ལྟ་ང་ཚོ་ཀོབ་ཕ་ཡ་ལ་རྒྱལ་སྤྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཕ་ཡ་ཚོགས་འདུ་ལ་ནི་ཕ་ཡ་ཁོར་ཡུག་ཚོགས་འདུ་དེ་ལ་ཕ་ཡ་བཅར་ཡས་བྱས། འདི་མཉམ་འདི་མཇུག་ཚར་ཟིན་པ་དང་འདི་མཉམ་དུ་ལ་ང་ཚོ་ཚེས་12ཀྱི་ཚེས་7ལ་ང་ཚོ་ཕ་ཡ་ལ་བགྲོ་གླེང་འདྲ་ཅིག་གོ་སྒྲིག་བྱེད་བཞིན་ཡོད་རེད། འདི་མཉམ་དུ་ལ་ང་ཚོ་མཁས་དབང་ཁག་ཁོར་ཡུག་སྒང་ལ་མཁས་དབང་བོད་ཀྱི་ཁོར་ཡུག་སྒང་ལ་མཁས་དབང་ཁག་ཁ་ཤས་བྱས་ནས་ང་ཚོ་ས་གནས་ཡོངས་ནས་ནི་ཕ་ཡ་ལ་འཛོམས་བྱས་ནས་དེ་ང་ཚོ་བགྲོ་གླེང་བྱས་ཀྱི་ཨ་ནི་གོ་སྒྲིག་ཅིག་བྱས་ཡོད་རེད། ད་དེ་སྤྱི་ཟླ་ནི་ང་ཚོ་ཚེས་8ཐག་ང་ཚོ་དེ་འདྲའི་འགྲོ་བྱས་ཨ་ནི་ཚོགས་འདུ་དེ་འདྲའི་གོ་སྒྲིག་བྱས་བྱས། ཨ་ནི་ཚེས་8ནས་13བར་དུ་ཨ་ནི་ང་ཚོ་དེ་ཕ་ཡ་གི་སྤེན་གྱི་ཨ་ནི་ས་གནས་ཁག་ལ་ང་ཚོ་ཕ་ཡུ་ནི་ཝར་སི་ཊི་མཐོ་སློབ་ཁག་ལ་ང་ཚོ་ཕར་བཅར་བྱས། ཨ་ནི་ང་ཚོ་བོད་ཁོར་ཡུག་ག་ཚོད་གལ་ཆེན་པོ་ཡིན་མིན་སྒང་གཏམ་བཤད་བྱས་དང་ཨ་ནི་མི་ཁོར་ཡུག་མཁས་དབང་ཁག་དེ་འདྲ་མཉམ་དུ་ལ་མཇལ་འཕྲད་བྱས་ཀྱི་ང་ཚོ་ལས་གཞི་ནི་ཁག་མང་པོ་ཞིག་གྲུབ་འདི་གྲ་སྒྲིག་བྱེད་བཞིན་ཡོད་ལགས། ལགས་རེད། ད་ད་ལྟ་བདེ་ཆེན་ལགས་ཀྱིས་བང་རྒྱུག་འགྲན་བསྡུར་ཞིག་གསུངས་ཡིན་པ་ལ། ད་དེ་འདྲ་ད་ལྟ་འདིའི་བགྲོ་གླེང་གི་རྗེས་སུ་ད་ལས་རིམ་གཉིས་པ་གལ་ཆེ་ཤོས་དེ་ཨ་ནི་བང་རྒྱུག་འགྲན་བསྡུར་དེ་རེད་བ་ལ། ད་འདི་ཕལ་ཆེར་བཞུགས་སྒར་རྡ་རམ་ས་ལ་ནས་གནང་ཡ་ཡིན་ས་རེད་རེད་བ་ལ། ད་འདི་ག་འདྲས་གནང་ཡ་ཡིན་པས། ད་ཅིག་ས་ཆ་ག་ནས་ག་བ་བར་དུ་རེད། ཅིག་མི་མང་འདུ་འཛོམས་འདི་ཚོ་ག་འདྲས་གནང་ཡ་གི་འཆར་གཞི་ཡོད། རེད་རེད། ང་ཚོ་དེ་བང་རྒྱུག་དེ་དང་པོ་ཉིད་ནས་ང་ཚོ་དམིགས་ཡུལ་དེ་གཙོ་བོ་དེ་ག་རེ་ཟིན་གྱི་ཡོད་ཞུ་བ་འདྲ་བྱས་ན། དེ་ཁེམ་པེན་དེ་ཡོད་ར། འོ་དེ་གསལ་བསྒྲགས་ཤུགས་ཆེ་བྱས་ནས་ཁྱབ་ཆེ་ཡོང་ཡ་ཆེད་དུ་ཨ་ནི་དམིགས་ཡུལ་དེ་ཟིན་ནས་ང་ཚོ་གི་དེ་གོ་སྒྲིག་བྱས་ཡོད། ད་དེ་དེང་སང་ད་ཨ་ཅི་ཞིག་ནས་རྒྱུག་ཡས་དང་དེ་འདྲས་བང་རྒྱུག་དེ་འདྲས་དཔེ་ དེ་འདྲ་འགྲོ་བསྡད་འདུག་སྐད་གྲགས་ཆེན་པོ་འགྲོ་བསྡད་དུས་སྐབས་སུ་ལ་ཨ་ནི་མི་མང་པོ་ཅིག་དེ་འདྲ་ལ་དོ་སྣང་ཡོད་དུས་སྐབས་སུ་ལ་ང་ཚོ་གི་ད་ལྟ་ཚོགས་པ་ཁག་ལྔ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ལྔ་མཉམ་དུ་ལ་ང་ཚོ་མཉམ་འབྲེལ་བྱས་ནས་ཨ་ནི་དེ་བང་སྐྱོད་དེ་གོ་སྒྲིག་བྱས་ཡོད། ད་གཞུང་འབྲེལ་མ་ཡིན་པ་ཚོགས་པ་ལྔ་དེ་ཨ་ནི་བུད་མེད་ཚོགས་པ་བྱས། ཨ་ནི་གཞོན་ནུ་ཚོགས་པ་བྱས། ཨ་ནི་སློབ་ཕྲུག་ཚོགས་པ་འདི་མཉམ་དུ་ལ་93བྱས། ཨ་ནི་ITN International Tibet Network ཁོང་ཚོ་ཁག་ལྔ་བྱས་ང་ཚོ་ཆ་ལ་མཉམ་རུབ་བྱས་ནས་ཨ་ནི་འདི་འདྲ་གོ་སྒྲིག་བྱས་ཡོད། ད་འདི་རྒྱུ་རྐྱེན་དེ་ང་ཚོ་འགོ་བཙུགས་ཡས་དེ་ཨ་ནི་འདི་གངས་སྐྱིད་ནས་འགོ་བཙུགས། བོད་མི་སྒྲིག་འཛུགས་ཀྱི་ད་ས་གནས་དེ་ཡིན་དུས་སྐབས་སུ་ལ་ཨ་ནི་འདི་ནས་འགོ་བཙུགས་བྱས། ཨ་ནི་འདི་ནས་ཡ་གཙུག་ལག་ཁང་ལ་ཡ་འགྲོ་བྱས། གཙུག་ལག་ཁང་ནས་ཡ་མེན་ཁོ་ར་འོ་འདི་ལ་བྱས། འདི་ནས་ཕར་བག་སུ་འགྲོ་བྱས། བག་སུ་ནས་ཚུར་ཨ་ནི་ཕ་ཡ་གི་འཛོམས་ས་དེ་ལ་མེན་སྐོར་དེ་ལ་ཨ་ནི་མེག་ལོར་གྱི་མེན་སྐོར་དེ་ལ་ང་ཚོ་མཚམས་བཞག་ཡ་ཕྱིན། ད་འདི་ཕྱི་ཟླ་12ཀྱི་ཚེས་17རེས་གཟའ་ཉི་མ་ཅིག་འཁེལ་གྱི་འདུག་འདི་ཡིན་དུས་སྐབས་སུ་ལ་མི་མང་མང་ང་ཅིག་ཡོད་དུས་སྐབས་ས་གནས་དེ་ལ་ད་མི་མང་མང་པོ་ཅིག་ཊུ་རི་སི་ཊི་རེད། ཡུལ་སྐོར་སྤྲོ་འཆམ་པ་རེད། འདི་སྐབས་སུ་གཟའ་ཉི་མ་ཅིག་འཁེལ་དུས་སྐབས་སུ་ལ་ཨ་ནི་མི་ག་ཚོད་མང་མང་འཛོམས་འཛོམས་ཅིག་ཆགས་དུས་ཡོད་དུས་སྐབས་སུ་ལ་ང་ཚོ་འདི་རེས་གཟའ་ཉི་མ་ཅིག་བདམས་ནས་ཨ་ནི་འོ་འདི་ལ་ང་ཚོ་འདི་བཞིན་བང་སྐྱོད་ཅིག་གོ་སྒྲིག་བྱས་བཞག་ཡོད་ལགས། ལགས་རེད། ལགས་སེ། ད་བསྟན་པ་ལགས་ད་གིན་ད་ཞུ་གཏུག་གནང་ཡ་གི་ད་ཅིག་གཞི་རྒྱ་ཆེ་བའི་ལས་འགུལ་འདིའི་སྐབས་སུ་ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཡིན་ནའི་རེད། ཨ་ནི་རྒྱ་ནག་གཞུང་ཡིན་ནའི་རེད། ད་ཚང་མ་ཅིག་ད་འབོད་སྐུལ་གྱི་ཅིག་གནད་དོན་ལྔ་ཅིག་འདུག་བ་ལ། དེ་ག་རེ་ག་རེ་ཡིན་མིན་ངོ་སྤྲོད་ཞིག་གནང་རོགས། ལགས་རེད། ད་ང་ཚོ་ཁ་སང་སྔོན་མ་2015ལོ་ལ་ཁོར་ཡུག་ཚོགས་ཆེན་ཐེངས་21པའི་སྐབས་སུ་ལ་ཡང་ང་ཚོ་འབོད་སྐུལ་དོན་ཚན་10ཟེར་ཡ་ཅིག་བཏོན་རེད། དེ་བཏོན་པའི་བཀའ་དྲིན་ལ་བརྟེན་ནས་ཡང་ཕན་ཐོགས་རྒྱ་ཆེན་པོ་བྱུང་ཡོད་རེད། ཡིན་ན་ཡང་ད་ང་ཚོའི་བསམ་པ་ལ་ད་དེ་10ལ་དེ་མང་དྲགས་མེད་ན་བསམ་པའི་ཚོར་སྣང་ཞིག་བྱུང་སོང་། གང་ཡིན་འདས་པའི་ལོ་བཞི་ནང་ཉམས་ཞིབ་བྱས་ཡོང་དུས་དེ་བྱས་ད་ང་ཚོས་10ནས་མར་ལྔར་བཟོས་པ་རེད། ལྔ་དེ་ཡང་ཉུང་རུ་བཏང་བ་གང་ཡང་མ་རེད། ཕར་བསྡུས་བཞག་པ་ཞིག་རེད། 10དེ་ལྔ་ལ་ཕར་བསྡུས་བྱས་དེ་བྱས་ནས་ནང་དོན་ཁོ་རང་འཇགས་བསྡད་དེ་ཡོད། ད་ལྔ་དེ་ཡང་འདི་ཙམ་ཞིག་ཞུ་བ་ཡིན་ན། དང་པོ་དེ་ད་གལ་ཆེ་ཤོས་འདྲ་པོ་དེ་ཆགས་བསྡད་ཀྱི་དེ་ཨ་ནི་བོད་མཐོ་སྒང་དེ་བོད་མཐོ་སྒང་གི་ཁོར་ཡུག་དེ་རྒྱལ་སྤྱིའི་ཐོག་ལ་གལ་ཆེན་པོ་ཡིན་པ་ངོས་འཛིན་དགོས་ཀྱི་ཡོད། ངོས་འཛིན་བྱས་པ་ནང་བཞིན་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་ཚོགས་ཆེན་ག་འདྲ་ཞིག་ཚོགས་པ་ཡིན་ན་དེ་གི་ཆ་ཤས་གཙོ་བོར་འཇོག་དགོས་ཀྱི་ཡོད་ཟེར་ཡ་དེ་ང་ཚོའི་གི་འབོད་སྐུལ་དོན་ཚན་དང་པོ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་འབོད་སྐུལ་དོན་ཚན་གཉིས་པ་དེ། ད་བོད་མཐོ་སྒང་གི་ཁོར་ཡུག་དེ་དེ་འདྲའི་རྒྱལ་སྤྱིའི་སྒང་གནད་འགག་ཆེན་པོ་ཡིན་པ་ལ་ཨ་ནི་ཉམས་ཞིབ་ཚད་དང་ལྡན་པ། ཚན་རིག་གི་ཐོག་ནས་ཉམས་ཞིབ་ཚད་དང་ལྡན་པ་ཞིག་བྱེད་དགོས་ཀྱི་འདུག་དེ་བྱས་པ་ཡིན་ན་ཨ་ནི་ང་ཚོ་ལྟ་བུ་ཞིག་ཕར་འགྲོ་ཚུར་འགྲོ་བྱས་ཨ་ནི་རྒྱལ་སྤྱིའི་ཁོར་ཡུག་རྒྱལ་སྤྱི་གི་ཨ་ནི་ཚོགས་འདུ་ཁག་ལ་གལ་ཆེན་པོ་ཡིན་པ་ཟེར་ནས་གསལ་བཤད་བྱེད་མ་དགོས་པ་རང་བཞིན་གྱིས་ཚན་རིག་པ་ཐོག་ནས་ཨ་ནི་གལ་ཆེན་པོ་ཡིན་པ་ཧ་གོ་ཡ་ཞིག་ལ་ཨ་ནི་ཉམས་ཞིབ་དེ་ཚད་མཐོ་རུ་གཏང་དགོས་འདུག་ཟེར་ཡ་དེ། ད་དེ་གཉིས་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱི་ལ་འབོད་སྐུལ་ཆགས་བསྡད་ཀྱི་ཡོད། ད་དོན་ཚན་གསུམ་པ་དང་བཞི་པ་དེ་རྒྱ་ནག་གཞུང་ལ་ཆགས་བསྡད་ཀྱི་ཡོད། དཔེར་ན་དོན་ཚན་གསུམ་པ་ལ་ཨ་ནི་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་རིག་གཞུང་དང་ཨ་ནི་མི་གི་འཚོ་བ་གནས་སྟངས་ལ་ངེས་པར་དུ་གུས་ཞབས་བྱེད་དགོས། གུས་བརྩི་བྱེད་དགོས་རེད། བོད་ནང་ལ་རྒྱ་ནག་གཞུང་གིས་ཨ་ནི་འཛུགས་སྐྲུན་དང་བྱ་བ་ག་འདྲ་ཞིག་སྤེལ་བ་ཡིན་ན་ཨ་ནི་དེའི་སྐབས་བྱ་བ་དང་ད་ག་ནང་བཞིན་གྱི་ཁོར་ཡུག་དང་འབྲེལ་བའི་སྲིད་བྱུས་ག་འདྲ་ཞིག་གཏན་འབེབས་བྱས་པ་ཡིན་ན་དེའི་སྐབས་སུ་ལ་ཨ་ནི་བོད་མི་ཚོའི་ཡུལ་སྲོལ་གོམས་གཤིས་དང་ཤེས་ཡོན་དང་ཨ་ནི་གང་ཡོད་པ་དེ་ཨ་ནི་དེའི་ཆ་ཤས་སུ་ལ་བཅུག་བྱས་དེ་ཚོ་བསམ་བློ་བཏང་བྱས་ཨ་ནི་གཏན་འབེབས་བྱས་པ་ཡིན་ན་ཨ་ནི་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཡོང་གི་རེད། དེ་མ་གཏོགས་བོད་པའི་ཡུལ་སྲོལ་གོམས་གཤིས་དང་ཨ་ནི་དེ་ཚོ་ལ་ལྷོད་ཡངས་དང་སྣང་མེད་བཏང་བ་ཡིན་ན་ཨ་ནི་ཁོར་ཡུག་ལ་དོ་ཕོག་ཆེན་པོ་འགྲོ་གི་འདུག་དེ་བྱས་ཏེ་ཨ་ནི་བཞི་པ་དེ་རྒྱ་ནག་གཞུང་ལ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བཞི་པ་དེའི་ནང་ལོགས་ལ་ཨ་ནི་བོད་ནང་ལ་ད་ལྟའི་ཆ་ལ་ཨ་ནི་གྲོང་ཁྱེར་འཛུགས་སྐྲུན་རྒྱ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་མང་རུ་འགྲོ་བསྡད་ཀྱི་རེད། དེའི་དབང་གིས་ནི་བོད་ཁོར་ཡུག་ལ་ཉམས་རྒུད་ཆེན་པོ་འགྲོ་ཡ་དང་དོ་ཕོག་ཆེན་པོ་འགྲོ་ཡ་གསལ་པོ་ཆགས་བསྡད་ཀྱི་རེད། དམིགས་བསལ་གྲོང་ཁྱེར་འཛུགས་སྐྲུན་དབང་གིས་ནི་བོད་ལ་ཉེ་བའི་ཆ་ལ་ཆུ་ལོག་རྒྱུག་ཡ་འདམ་རུད་རྒྱུག་ཡ་དཀའ་ངལ་མང་པོ་བྱུང་བ་དེ་གི་རྒྱུ་མཚན་མང་པོ་ནང་ནས་གཅིག་དེ་ཨ་ནི་གྲོང་ཁྱེར་འཛུགས་སྐྲུན་ཐལ་དྲགས་པའི་དབང་གིས་བྱུང་བསྡད་ཀྱི་འདུག་དེ་ཡིན་ཙང་རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་བོད་དེ་དབང་སྒྱུར་བྱས་ཡིན་ཙང་ཨ་ནི་བོད་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་བཏང་ཡ་ཡིན་ན་དེར་སྟངས་འཛིན་ག་འདྲས་བྱེད་དགོས་ཡ་མེད། གྲོང་ཁྱེར་འཛུགས་སྐྲུན་ཡིན་ན་ཨ་ནི་སྲིད་ཇུས་དོན་དུ་ལྡན་པ་སྤེལ་དགོས། དེ་མ་བྱས་པ་ཡིན་ན་ཨ་ནི་བོད་ཁོར་ཡུག་ལ་དོ་ཕོག་ཆེན་པོ་ཡོང་དུས་ལ་འབྱུང་བའི་གོད་ཆག་མང་འགྲོ་གི་འདུག་ཟེར་ཡ་དེ་ཆགས་བསྡད་ཀྱི། ད་མཐའ་མ་དེ་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ལ་བོད་པ་དང་བོད་དང་རྒྱ་ནག་དང་རྒྱ་གར་དང་ད་ག་ནང་ཡུ་རོབ་དང་ཨ་རི་གང་སར་ཡོད་པའི་ཨ་ནི་ད་སྐྱེ་བོ་ཐམས་ཅད་ཟེར་ན་རེད། ཚོགས་སྡེ་གང་ཡོད་རེད་བ་ཚང་མས་ཨ་ནི་བོད་ཁོར་ཡུག་དེ་གལ་ཆེན་པོ་ཡིན་པའི་ལས་འགུལ་ཞིག་ང་ཚོས་འདི་འགོ་བཙུགས་པ་དེ་རྒྱུན་སྐྱོང་ནས་མར་རྒྱ་ཆེར་སྤེལ་བ་སོ་སོ་སོ་ས་ཁུལ་ལ་སྤེལ་དགོས་འདུག་དེ་སྤེལ་བ་ཡིན་ན་ཨ་ནི་བོད་ཁོར་ཡུག་དེ་རྒྱལ་སྤྱིའི་ཁོར་ཡུག་གི་གནད་དོན་གལ་ཆེན་པོ་ཆགས་ཡ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་ཟེར་ཡ་གི་འབོད་སྐུལ་དོན་ཚན་ལྔ་དེ་འདུག་སེ་ཆགས་བསྡད་ཀྱི་ཡོད། ལགས་རེད། ད་ད་ལྟ་བསྟན་པ་ལགས་ཀྱིས་གསུངས་པ་ནང་བཞིན་རེད། སྔོན་མ་ཡིན་ན་COP21སྐབས་སུ་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་འདིའི་སྐབས་སུ་ཨ་ནི་ཅིག་གནད་དོན་དོན་ཚན་10བཏོན་གནང་དུས་ད་ཅིག་གྲུབ་འབྲས་ཆེན་པོ་བྱུང་ཡོད་པ་གསུངས་སོང་། ད་གཞི་རྒྱ་ཆེ་བའི་ལས་འགུལ་འདི་ལྟ་བུའི་ཨ་ནི་ཅིག་གྲུབ་འབྲས་ག་འདྲས་ལ་སྨིན་ཡས་ལ་ག་འདྲས་ཕན་ཐོགས་ཀྱི་འདུག་ཨ་ནི་སྔོན་མ་COP21སྐབས་སུ་ཨ་ནི་གྲུབ་འབྲས་ཆེ་བ་ག་རེ་ག་རེ་སོན་གནང་། ལགས་རེད། འཆི་མེད་ལགས། ད་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དྲི་བ་དེ། ང་ཚོ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་སོ་སོས་སོ་སོ་ལ་ དྲི་བ་དེ་རྟག་པར་བཏང་བསྡད་ཀྱི་ཡོད། ང་ཚོའི་བྱ་བ་མང་པོ་ཞིག་དེ་ལོ་མང་པོ་ཞིག་ལ་ཁོར་ཡུག་གི་ཚོགས་ཆེན་ཁག་ལ་བཅར། དམིགས་བསལ་2009ལོ་ནས་བཟུང་སྟེ་ད་ང་ཚོའི་གི་ཁོར་ཡུག་ཚན་པའི་ངོས་ནས་བཅར་བསྡད་ཡོད་རེད། ཚོགས་འདུ་ཁག་ལ་དེ་བཅར་ནས་ཕན་ཐོགས་ཡོང་གི་འདུག་དང་མི་འདུག་དམིགས་བསལ་བོད་མིའི་སྒྲིག་འཛུགས་ངོས་ནས་འགྲོ་སོང་ཆེན་པོ་ཞིག་བཏང་རྗེས་བྱ་བ་སྒྲུབ་པ་ལ་ཕན་ཐོགས་ཡོང་གི་འདུག་དང་མི་འདུག་ང་རང་ཚོའི་ངོས་ནས་ཉམས་ཞིབ་བྱས་ལོ་རྟག་པར་བཅར་བ་དེ་ལ་ཕན་ཐོགས་ཡོང་གི་འདུག་དང་མི་འདུག་བལྟས་ཡོད་པའི་སྐབས་སུ་ཏན་ཏན་ཕན་ཐོགས་ཆེན་པོ་ཡོད་པ་གསལ་པོ་རེད་ཤག་དེ་ཡིན་ཙང་ཕན་ཐོགས་ཆེན་པོ་ཡོད་པའི་དབང་གིས་ད་ང་ཚོས་མུ་མཐུད་ནས་ལས་འགུལ་འདི་རིགས་སྤེལ་བསྡད་ཀྱི་རེད། དཔེར་ན། ཐོག་མར་ཁོར་ཡུག་གི་ཚོགས་ཆེན་དེ་འདྲའི་སྐབས་སུ་བཅར་བའི་སྐབས་སུ་ལ་ཨ་ལས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཙམ་མ་གཏོགས་པའི་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་ཤེས་མཁན་དཀོན་པོ་རེད། ཏན་ཏན་མི་སུ་དང་སུ་ཡིན་ན་ཁོང་གང་ཟག་སུ་དང་སུ་ཞིག་ཡིན་ན་དེ་ལ་ཨ་ལས་བོད་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་ཕར་གསལ་བཤད་བྱས་ཏེ་ངོ་སྤྲོད་བྱས་བྱེད་བསྡད་དགོས་ཀྱི་འདུག་དེ་ཙམ་པར་ང་རང་ཚོ་བོད་པའི་སྤྱི་ཚོགས་རང་ནང་ལ་ཡང་ཐོག་མ་བོད་ཁོར་ཡུག་སྐོར་ལ་བཤད་ཡོང་དུས་མ་ཤེས་མཁན་མང་པོ་ཞིག་རེད། སློབ་གྲྭ་ཁག་དགོན་སྡེ་ཁག་ད་ག་ནང་བཞིན་ཚོགས་པ་སྐྱིད་སྡུག་གཞུང་རང་དེ་ལ་བཤད་ཡོང་དུས་རྒྱ་སྤེལ་ཡོང་དུས་གསར་པ་ཆགས་བསྡད་ཡིན་ན་ད་ལྟའི་ཆ་ལ། ཚང་མས་བོད་ཁོར་ཡུག་ཟེར་ཏེ་བཤད་ཡོང་དུས་མི་ཚང་མར་བཤད་ཡ་ཡོད་པ་ཞིག་སྟེ། དེ་ང་ཚོས་ལོ་མང་པོ་རིང་ལ་ལས་འགུལ་སྤེལ་བའི་བཀའ་དྲིན་རེད། དེ་ནང་བཞིན་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེ་བའི་སྙན་ཐོ་རབ་དང་རིམ་པ་ཐོན་ཡོད་རེད། དེ་ནང་ལོགས་ལ་ཨ་ནི་བོད་མཐོ་སྒང་གི་ཁོར་ཡུག་གལ་ཆེན་པོ་ཡིན་པ་དང་། བོད་འབྲོག་པའི་གནས་སྟངས་ཛ་དྲག་པོ་ཡིན་པ་དང་། ཨ་ནི་བོད་ཀྱི་ཆུ་བོ་གལ་ཆེན་པོ་ཡིན་པ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཐོན་ཡ་འགོ་བཙུགས་ཡོང་གི་འདུག་བ། དེ་ག་རེ་སྟོན་གྱི་ལབ་ན། ད་ང་ཚོས་ཀྱི་ལས་འགུལ་སྤེལ་ནས་གོ་རྟོགས་སྤེལ་ཡ་གི་གྲུབ་འབྲས་དེ་ག་ལ་ག་ཐོན་ཚར་འདུག་ད་ང་ཚོས་ཀྱི་ལས་འགུལ་འདྲ་བོ་ཡིན་ན་བྱ་བ་གི་ཨ་ནི་གོམ་པ་གཉིས་པ་དེ། གོམ་པ་གཉིས་པ་དེ་ག་རེ་ཟེར་ན། གོ་རྟོགས་སྤེལ་ཡ་དེ་སླེབས་ཀྱི་གྲུབ་འབྲས་ཐོན་ཚར་བའི་རྗེས་སུ་ད་བོད་དེ་གལ་ཆེན་པོ་རེད་ཟེར་ཡ་དེ་ངོས་ལེན་བྱེད་དགོས་ཡ་ཟེར་ཡ་དེ་གི་རིམ་པ་དེ་སླེབས་བསྡད་ཤག་དེ་ཡིན་དེ་འབྲས་བུ་ཡོད་པ་གསལ་བོ་རེད་ཤག་ལ། དེ་གི་དེ་ཡིན་ད་ང་ཚོས་ཀྱི་བོད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཁག་གི་གལ་གནད་ཆེར་གཏང་དགོས་ཟེར་ཡ། ད་ཧམ་པ་ཚར་ཆེ་ཟེར་བ་འདྲ་བོ་ར་གལ་ཆེན་པོ་བཞག་དགོས་ཟེར་ཡ་དང་ངོས་ལེན་དགོས་ཟེར་ཡ་དེ་གི་རིམ་པ་དེ་ལ་སླེབས་བསྡད་ཡ། དེ་ཡིན་ཙང་དེ་འབྲས་བུ་ཡོད་པ་དཔེ་གསལ་བོ་རེད་ཤག་ལགས་རེད། ད་ད་ལྟ་ངེད་ཀྱིས་ད་ཅིག་མཐའ་མ་བཀའ་འདྲི་ཞུ་ཡ་དེ་ལ། ད་ལན་གྱི་ད་དེ་གཞི་རྒྱ་ཆེ་བའི་ལས་འགུལ་འདིའི་ཐོག་ལ་ཨ་ནི་བོད་མི་ཡོངས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འབྲས་བུ་ཡག་པོ་ཞིག་ཐོན་ཡ་ཆེད་དུ་བརྒྱུད་ལམ་འདིའི་བརྒྱུད་ནས་ཨ་ནི་རྒྱ་ཆེ་གཟིགས་མོ་བ་ཡོངས་ལ་འབོད་སྐུལ་ཞུ་ཡ་དེ་འདྲ་ཡོད་ན། ལགས་རེད། ད་དེ་སྤྱིར་བཏང་ད་ང་ཚོ་གི་བོད་མཐོ་སྒང་གི་ཁོར་ཡུག་དེ་ཨ་ནི་མི་རེ་གཉིས་ཀྱི་དོན་དག་ཞིག་མ་ཡིན་པ། བོད་མི་ཡོངས་ཀྱི་གནད་དོན་ཞིག་ཆགས་ཏེ། བོད་མི་ཡོངས་ཙམ་མ་ཟད་ཨེ་ཤེ་ཡ་དང་འཛམ་གླིང་སྤྱི་ཡོངས་ཀྱི་གནད་དོན་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་ཙང་ང་ཚོ་ཚང་མས་མཉམ་རུབ་དེ་ལས་ཀ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་གོང་ས་མཆོག་གིས་འདི་འདྲ་ཞིག་གསུངས་ཡོད་རེད། ཁོར་ཡུག་ཟེར་ཡ་དེ་རྒྱལ་མཚམས་དབྱེ་བ་མེད་པ། མི་རིགས་དབྱེ་བ་མེད་པ། ཚང་མས་མཉམ་རུབ་ཀྱི་ལས་ཀ་བྱ་བ་ཞིག་རེད། དེ་གསུངས་པ་ནང་བཞིན་ང་ཚོ་ཚང་མས་མཉམ་རུབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། ལྷག་པར་དུ་ད་ང་རང་ཚོ་བོད་མི་རང་ཚོའི་ནང་ཁུལ་ལ་ཡང་ནི་བོད་ཁོར་ཡུག་དེ་མཉམ་རུབ་ཐོག་ནས་བྱ་བ་བྱེད་རོགས་བྱེད་ཞུ་ཡ་དེ་ཡིན། དེ་ད་ལྟ་བར་དུ་འབྲས་བུ་གང་བྱུང་བ་དེ་ཡང་ང་ཚོ་མང་པོ་ཞིག་མཉམ་རུབ་བྱས་པའི་བཀའ་དྲིན་ལ་ཆགས་བསྡད་ཡོད་རེད། དམིགས་བསལ་ད་གིན་གོང་དུ་བདེ་ཆེན་ལགས་གསུངས་པ་ནང་བཞིན་གྱི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་དེ་སྔའི་2015ལོ་ལ་ཡང་ང་ཚོས་མཉམ་རུབ་དེ་འདྲ་བྱ་བ་མང་པོ་ཞིག་བྱས་རེད། ད་ལྟ་ལ་ཡང་མཉམ་དུ་བྱེད་ཀྱི་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ལས་འགུལ་སྤེལ་ཡ་ལ་དཔེ་མི་སྲིད་ཚགས་ཚུད་པོ་དང་དོན་དང་ལྡན་པ་འབྲས་བུ་རྒྱ་ཆེན་པོ་བྱུང་བསྡད་རེད། དེ་ཡིན་ཙང་ད་ལྟ་ལ་ཡང་མུ་མཐུད་ནས་དེ་འདྲའི་བྱེད་རོགས་བྱེད་ཞུ་ཡ་ཡིན། དེ་དང་དེ་བཞིན་ཨ་ནི་ཤེས་ཡོན་ཅན་དང་གསར་འགྱུར་བརྒྱུད་ལམ་ཁག་རྣམ་པ་ཚོ་ལྟ་བུ་རེད། ཚང་མས་ཀྱིས་ང་ཚོ་མཉམ་རུབ་ཐོག་ནས་བོད་ཁོར་ཡུག་གི་ལས་འགུལ་ཐེངས་གཉིས་པ་དེར་རྒྱབ་སྐྱོར་བྱས་ནས་རྒྱ་ཆེར་སྤེལ་གཏང་རོགས་གྱིས་ཞུ་ཡ་དེ་ང་ཚོའི་གི་ཨ་ནི་འབོད་སྐུལ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སེ། བསྟན་པ་ལགས་དང་བདེ་ཆེན་པད་མ་ལགས། ལགས་བདེ་ཆེན་པད་མ་ལགས། དེ་མཉམ་དུ་ལ་ཨ་ནི་མི་མང་ཚོ་དེ་ཁོར་ཡུག་གི་ད་ལྟ་བང་རྒྱུག་དེ་ནང་ལོགས་ལ་མཉམ་ཞུགས་བྱེད་ཡ་གི་ཨ་ནི་ངེས་པར་དུ་ཕེབས་རོགས་ཞེས་ཞུ་ཡ་ཡིན། ལགས། ད་ལྟ་ང་ཚོ་འདི་ཕྱི་ཟླ་11གི་ཚེས་པ་17གཟའ་ཉི་མ་ལ་ཨ་ནི་Climate Run for Tibet ཨ་ནི་བོད་ཁོར་ཡུག་ཆེད་དུ་བང་རྩལ་ཟེར་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། ལགས། གང་ཡིན་ཟེར་དེ་ཅིག་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་གང་ཡིན་ཟེར་ན་ས་ཆ་འདི་རྡ་རམ་ས་ས་ཆ་འདི་ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་ས་ས་ཆ་ཞིག་རེད། གཟའ་ཉི་མ་དེ་མི་མང་ས་གི་དུས་ཚོད་ཞིག་རེད། ཨ་ནི་ད་ལྟའི་ཆ་ལ་ཁོར་ཡུག་གནས་སྟངས་དེ་ཨ་ནི་འགྲོ་བསྡད་པའི་སྐབས་ཡིན་ཙང་ཏན་ཏན་ཕན་ཐོགས་ཡོང་གི། དེ་ལ་མཉམ་རུབ་བྱེད་རོགས་ཅིག་ད་ལྟ་བདེ་ཆེན་ལགས་གསུངས་པ་ནང་མཉམ་རུབ་བྱེད་རོགས་ཅིག་ཞུ་ཡ་དེ་ཡིན། ལགས་སེ། ཐུགས་རྗེ་གནང་། རྣམ་པ་གཉིས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་གནང་ཞུ་ཡ་དང་། ད་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཨ་ནི་གཞི་རྒྱ་ཆེ་བའི་ལས་དོན་འདི་ལ་ལམ་ལྷོང་ཡོང་བའི་སྨོན་ལམ་དང་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐེངས་འདིའི་ལྷན་ཚོགས་སྐབས་སུ་རྒྱལ་ཁབ་200མ་ཟིན་ཙམ་གྱི་དབུ་ཁྲིད་དང་སྐུ་ཚབ་སོགས་ཁྱོན་གནད་ཡོད་མི་སྣ་2000ལྷག་ལྷན་འཛོམས་གནང་ནས་གོ་ལའི་གནམ་གཤིས་འགྱུར་ལྡོག་ལ་བརྟེན་པའི་དཀའ་ངལ་རྣམས་སེལ་རྒྱུའི་ཐོག་ལ་དོན་དམ་གྱི་ཁྲིམས་སྒྲིག་ནུས་པ་ལྡན་པ་ཞིག་གཏན་འབེབས་ལག་བསྟར་ཐུབ་རྒྱུར་འབད་བརྩོན་གནང་རྒྱུ་རེད་འདུག་གོ་སྐབས་འདི་དམ་འཛིན་གནང་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་འདི་སྤེལ་གནང་གི་ཡོད་པ་རེད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།